ས་མ་ཡ་ཤྲཱི་ཨཱཿཧཱུྃ། འོ་ད་འདི་ཡང་དེ་ནས་དཔལ་འཁོར་ལོ་སྡོམ་པའི་དེ་ནས་དབང་བསྐུར་བའི་ཟབ་མོ་ནི། དེ་ནས་འབུལ་བ་བྱིན་པ་ལ་དེ་ནས་སློབ་དཔོན་གྱི་བྱ་བའི་རིམ་པ་དང་སློབ་མའི་བྱ་བའི་རིམ་པ་གཉིས་ཡོད་པའི་ནང་ནས། སློབ་དཔོན་གྱི་བྱ་བའི་རིམ་པ་བདག་བསྐྱེད་བསྒོམ་པ་མདུན་བསྐྱེད་བསྒྲུབ་པ་དེ་ནས་དཀྱིལ་འཁོར་དུ་ཞུགས་པ། དེ་ནས་བགེགས་ལ་གཏོར་མ་སྦྱིན་པ་ཡན་ཆད་ནས་སློབ་དཔོན་གྱི་བྱ་བའི་རིམ་པ་ནས་གསུངས་ཟིན་པ་བཞིན་ནས། འོ་ད་དེ་ནས་སྐབས་སུ་བབ་པའི་སློབ་མའི་བྱ་བའི་རིམ་པ་ལ་དེ་ནས་ཁྲུས་དང་ཕྱག་གཉིས་སྔོན་དུ་སོང་ཟིན་པའི་སྒོ་ནས་དེ་ནས་སྐབས་སུ་བབ་པའི་མཎྜལ་ཞིག་འབུལ་དགོས་པ་ཡིན་པས། དེ་ནས་ལུས་ལོངས་སྤྱོད་དགེ་རྩ་དངོས་པོའི་ཚོགས་དང་བཅས་པ་ཐམས་ཅད་རིན་ཆེན་མཎྜལ་བཟང་པོའི་རྣམ་པ་ལ་བཀོད། ཕངས་པ་མེད་པའི་སྐུ་མཉམ་པ་དང་བཅས་པའི་སྒོ་ནས་མཎྜལ་ཞིག་མཛད་པར་ཞུ། དེ་ཡང་གི་དེ་ནི་བའི་ལུང་ཁོ་རང་མེད་བསྡད་པ་ཞིག་དེ་འདྲ་ཡིན་པ་ཡིན་ཙང་ཚེ་ཡི་བའི་དེ་ཡུན་འདི་ཧ་ཅང་གི་དེ་ནི་ཐུང་ཐུང་ཡིན་པ་དེ་བསམ་བློ་གང་དེ་འདྲ་ཡིན་ཙང་སྙིང་པོ་ཡོད་པ་ཅིག་གང་ཡང་མི་འདུག་བསམ་པ་ཞིག་དེ་ལྟ་བུ་ནི་སོང་ཙང་ཨ་ནི་འབྲས་བུ་མེད་པའི་གི་ད་དཔུང་པ་འཆའ་བ་བཞིན་དུ་ཟེར་གི་ཡི་གེ་སོང་ཙང་དཔུང་པ་འཆའ་བ་བཞིན་དུ་རྟོགས་གྱུར་ནས་ཟེར་བ་དེ་དཔུང་པ་ཟེར་བ་དེ་འོ་ད་དེ་ནི་གསུང་གི་ཡོད་རེད། དཔུང་པ་འཆའ་བ་ལྟ་བུ་དེ་ནི། དེ་ལྟ་བུའི་ད་བྱ་བ་དེ་ད་ལྟ་ཉིད་ནས་ང་རང་ཚོ་གིས་མ་བཏང་བ་ཡིན་ན་ཨ་ནི་ཤི་བའི་འོག་ཏུ་ཨ་ནི་ང་ཅི་ཞིག་དེ་ནི་སྡིག་པ་ནི་རང་གཅིག་པོ་མ་གཏོགས་གཞན་སུ་གཅིག་ལ་ནི་བགོ་བཤའ་རྒྱག་ཡ་དེ་ཡོད་མ་རེད། ངན་སོང་དང་ངན་འགྲོ་ལས་དེ་ནི་རིམ་གྱིས་བརྒྱུད་པའི་སྡུག་བསྔལ་བཟོད་པར་དཀའ་བ་དེ་རང་གིས་མྱང་དགོས་པ་རེད། དེ་ལས་ཐར་པའི་ཐབས་ཤིག་ངེས་པར་དུ་ད་འཚོལ་དགོས་ཀྱི་འདུག་སྙམ་པ་བྱས་ནས་ད་ཀུན་སློང་བཅོས་སྟངས་འདྲ་པོ་དེ་དེ་འདྲ་ཡིན་པ་རེད། དེ་ཡང་ནི་ད་རེས་པའི་དལ་འབྱོར་གྱི་རྟེན་བཟང་པོ་ལན་གཅིག་རྙེད། ལེགས་ཉེས་ཅུང་ཟད་འབྱེད་ཤེས་པའི་གི་དེ་ནི་བའི་རྣལ་འབྱོར་པ་རྣམ་དཔྱོད་དང་ལྡན་པ་འོ་ད་དེ་འདྲའི་གི་ཡོད་པའི་སྐབས་དེ་ལ་ནི་ལྷག་པར་དུ་རྒྱལ་བའི་བསྟན་པ་རིན་པོ་ཆེ་ཚང་མ་མ་ནོར་བ་འོ་ད་འདི་ལྟ་བུ་དང་མཇལ། བླ་མ་དགེ་བའི་བཤེས་གཉེན་དམ་པ་དང་འཕྲད། མདོ་སྔགས་ཀྱི་དེ་ནི་གདམས་པ་ཟབ་མོ་ལེགས་པར་ཐོབ། ཁྱེད་རང་གི་དེ་ནས་རྐྱེན་ཐམས་ཅད་ཚང་བའི་གི་སྐབས་དེ་དམ་པའི་ཆོས་རྣམ་པར་དག་པ་ཞིག་ངེས་པར་དུ་སྒྲུབ་དགོས་ཀྱི་འདུག་བསམ་པ་བྱས། དེ་ལ་ཡང་དེ་ནི་སྒྲུབ་དགོས་ཡ་དེ་ལ་ཡང་དེ་ནི་མྱུར་ལམ་བླ་ན་མེད་པའི་རྡོ་རྗེ་ཐེག་པའི་ལམ་དེ་ནི་ཉམས་ལེན་བྱས་ནས་དེ་ལ་འབད་ནས་འོ་ཡ། འོ་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་རེད། འོ་ད་དེ་ལྟ་བུ་ཞིག་སྒྲུབ་ཀྱི་ཡིན་སྙམ་པ་བྱས། ད་ང་ཚོ་ཡི་དེ་ནི་འོ་ད། དེ་ཡི་སྐྱོ་བ་འདོན་པ་ནི། མ་གོམས་གྱུར་ཀྱང་དངོས་གྲུབ་བརྙེས། ཞེས་གསུངས་པ་ནང་བཞིན་གྱི་དེ་ནས་གསང་སྔགས་ཀྱི་དབང་ལེགས་པར་ཐོབ་ནས་རྩ་ལྟུང་ལ་སོགས་པའི་དེ་འདྲ་གི་ཉེས་པ་མ་གོས་ན་ཉམས་ལེན་ཡང་དག་པ་ཞིག་ད་ཞེ་པོ་ཞེ་པོ་དེ་འདྲ་གི་གོས་མ་བྱུང་ན་ཡང་སྐྱེ་བ་བདུན་རེད་བ། ད་སྐྱེ་བ་བདུན་ནས་མཆོག་གི་དངོས་གྲུབ་དེ་འགྲུབ་པ་ཡིན་གསུངས་ཡོད་རེད། དམ་ཚིག་སྡོམ་པ་དེ་ཚོ་ཡག་པོ་ཅིག་སྲུང་ནས་དེ་ཡི་ལ་རྩ་ལྟུང་ལ་མ་འགལ་བའི་བྱུང་བ་ཡིན་ན། ཞེ་པོ་དེ་འདྲའི་གི་ད་མ་བྱུང་བ་ཡིན་ན་ཡང་སྐྱེ་བ་བདུན་ཚུན་ཆད་ལ་མཆོག་གི་དངོས་གྲུབ་ཐོབ་ཟེར་གསུངས་འདུག་ཨ། འོ་དེ་རེད། གསང་བའི་མཛོད་ལས། དེ་ཡི་སྐྱེ་བ་བདུན་ལ་ནི། མ་གོམས་གྱུར་ཀྱང་དངོས་གྲུབ་བརྙེས་ཟེར་བ་དེ་འདྲ་གསུངས་པ་རེད། འོ་ད་དེ་ནས་དབང་ཐོབ་པ་ཙམ་ལ་ཡང་དེ་ནི་དགོས་པ་ཤིན་ཏུ་ཆེ་བ་དེ་ལྟ་བུ་ཡིན་ན། ཨ་ནི་དབང་ཐོབ་ཅིང་དམ་ཚིག་ལ་གནས་ཉམས་ལེན་རྣམ་པར་དག་པ་ཞིག་དེ་ནི་བྱུང་ན། འོ་ད་དེ་ནི་སྙིགས་དུས་ཀྱི་འཛམ་བུ་གླིང་ལ་ཡང་སྐལ་བ་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་འོ་ཤེས་མ་དགོས་པ་ཞིག་རེད་བ། ད་དེ་འདྲའི་གི་ད་མན་ངག་བླ་ན་མེད་པ་ཡོད་ཟེར་གི་བ། ད་ག་དེ་ཡིན་དེ་ནི་ལས་སྒྲིབ་ཆེ་བ་ལ་སོགས་པ་དེ་འདྲའི་གི་ཚེ་འདི་ཡིན་དེ་ནི་མཆོག་གི་དངོས་གྲུབ་མ་གྲུབ་ན་ཡང་འོ་ད་ནམ་འཇམ་དཔལ་དེ་ནས་འཇམ་དཔལ་ཞལ་ལུང་དུ་གསུངས་པ་ནང་ལྟར་གྱི་གལ་ཏེ་སྐུ་གསུམ་མ་གྲུབ་སྟེ། རིག་པ་འཛིན་པའི་གཙོ་གྱུར་པ། རིམ་གྱིས་ཕྱག་རྒྱ་ཆེན་པོ་ཐོབ་ཟེར་གྱི། འོ་ད་གལ་ཏེ་ཚེ་འདི་ཡིན་ན་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་ཡང་དམ་ཚིག་ལ་གནས་ནས་མ་མཐའ་ཡིན་ཀྱང་ཡིན་ན་སྐྱེ་བ་བདུན་སྐྱེ་བ་16་པོ་དེ་འདྲའི་གི་ཚུལ་གྱིས་ལ་ནི་མཆོག་ཏུ་གྱུར་པ་དང་ཐེ་ཚོམ་མེད་པ་ཡིན་གསུངས་འདུག་ཨང་། ཐེ་ཚོམ་མེད་པ་ཡིན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱེད། དེའི་ཆེད་དུ་ཨ་ནི་དཀྱིལ་འཁོར་དུ་འཇུག་ཅིང་དབང་ལེགས་པོ་ཞུ་སྙམ་པ་འོ་དེ་འདྲ་ཡོད་དོ། ད་དགའ་སྤྲོ་དང་ལྡན་པའི་སྒོ་ནས་སྤྲོ་བ་འཕེལ་བའི་སྒོ་ནས་འོ་ད་ཀུན་སློང་བཅོས་དགོས་རེད། དེ་འདྲ་བའི་ཚིག་དོན་དྲན་བཞིན་པའི་ངང་ནས་ད་དཀྱིལ་འཁོར་དུ་འཇུག་པ་དེ་ལ་ད་ད་གིན་ཞུ་བ་ཐོག་མར་དེ་ནས་གསོལ་བ་འདེབས་དགོས་རེད། དཀྱིལ་འཁོར་དུ་འཇུག་པ་དེ་ལ་གསོལ་བ་འདེབས་དགོས་རེད་ད། དེ་ཡང་ད་བླ་མ་50་པ་ལས་མདུན་དུ་དུལ་བས་འདུག་ནས་ནི། གུས་སོགས་ཚུལ་གྱིས་གདམས་པ་དང་། ཕུན་ཚོགས་ཐལ་མོ་སྦྱར་ནས་སྙན་གསོལ་གུས་པས་སོ་སོར་གདབ། འོ་དེ་ཡིན་པ་ཞེས་གསུངས་པ་དང་གསོལ་བ་ལན་གསུམ་གྱི་བར་དུ་འདེབས་དགོས་པ་ཡིན་པས། ད་ཐོག་མར་གསོལ་བ་འདེབས་པ་ཚིག་དོན་རེད། ད་ཁ་སང་མ་ཟིན་ཞུས་རོགས། ད་དགའ་ཆེན་ཆོས་ལྡན་སྟོན་པ་ཟེར་ཡ་དེ་རེད། དེ་གི་ཚིག་དོན་ཅུང་ཟད་ཞུས་པ་ཡིན་ན། དགའ་ཆེན་ཟེར་ཡ་དེ་རྡོ་རྗེ་འཆང་གི་མཚན་རེད་བ། མཚན་གྱི་རྣམ་གྲངས་དགའ་བ་ཆེན་པོ་བདེ་བ་ཆེན་པོ་ཟེར་ཡ་དེ་རྡོ་རྗེ་འཆང་གི་མཚན་རེད། དེ་ལ་ནི་བླ་མ་རྡོ་རྗེ་འཆང་ཁྱོད་བདག་ལ་ལམ་ཕྱིན་ཅི་མ་ལོག་པར་སྟོན་པ་ཡིན། སྟོན་པའི་དེ་ནི་སྟོན་པ་བླ་ན་མེད་པ་ཡིན་པ་ཡིན་ཙང་། འོ་དེ་སློབ་དཔོན་ནི་དེ་ནི་བདག་ལ་དགོངས་པ་མཛད་དུ་གསོལ། ཐུགས་དགོངས་པ་གཏད་པར་ཞུ་གསུང་གི་ཡོད། བྱང་ཆུབ་ཆེན་པོ་ཟུང་འཇུག་གི་གོ་འཕང་སྒྲུབ་པར་བྱེད་པའི་ཚུལ་གཞན་དུ་མི་འགྱུར་བའི་ད་བརྟན་པོ་བྱས་ནས་དེ་འདྲ་གི་ད་མགོན་པོ་ཞེས་བླ་མ་ལ་ཕུལ་ནས་ཕྱག་འཚལ་འདུག་ཟེར་ཏེ། དེ་འདྲ་བའི་ད་འོ་དེ་ཟུང་འཇུག་གི་གོ་འཕང་འདོད་ཀྱི་འདུག་དེ་ཐུབ་པའི་ཨ་ནུ་དཱ་ར་ནི་བླ་ན་མེད་པ་ཟེར། བོ་དྷི་ནི་བྱང་ཆུབ་རེད། ཨ་ལང་ཀ་ར་ནི་རྒྱན་རེད། བི་ཏྲ་ཟེར་བི་སི་ཏྲ་ཟེར་དེ་གོས་རེད་ཟེར་གྱི་ཡོད་རེད། ཨུ་ཛ་ཟེར་དེ་མཆོད་པ་རེད། མེ་ག་ཟེར་དེ་སྤྲིན་རེད། སུ་མུ་དྲ་ཟེར་རྒྱ་མཚོ་རེད། ཕ་ར་ན་ཟེར་འཕྲོག་པ་བྱེད། དེ་ནི་ས་མ་ཡ་ནི་དམ་ཚིག་ལ་སོགས་པ་ལ་འཇུག་པ་ཡིན། འོ་ད་དེ་ནི་ཨོཾ་ན་མོ་ན་མ་ཧཱུྃ། ཨོཾ་ན་མ་ཏེ་ཧཱུྃ། ཨོཾ་ན་མ་མེ་ཧཱུྃ། ཨོཾ་ན་མོ་ན་མ་ཧཱུྃ། ཨ་མི་རྣམ་པ་རྒྱུ་སུ་ཉམས་པའི། འོ་ད་འཇིགས་མེད་མཛོད། དེ་ལ་བྱང་སྒོ་ནས་ལམ་མ་ལམ་བྱང་འཇུག་པའི་ལམ་མ་ནས་མ་མེད་ཉེ་ཡང་ཉེ་ཞེས་སུ་བྱུང་ནས་ལམ་མ་ལམ་བྱ་བ་ཐུབ་པའི་ལམ་མ་ལམ་ལམ་ལམ་རིན་ཆེན་དུ་ཉན་ཏེ་བྱས། ད་ཡང་སྔར་བཞིན་བརྗོད་ན་མ་བྱང་སྒོ་ནས་འདོན་ཏེ། རང་གི་དྲན་པ་སྤངས་ནས་དྲིལ་བུ་སྤམ་གྱིས་མཚན་པ་བརྗོད་པའི་མོས་པ་མཛོད། དེ་ནས་མདུན། ཁཎྜ་རོ་ཡེ། བེ་ཡ། པྲ་ཏཱ་ན་ཡ། ཏུ་མ། སརྦ་ཏ་ཐཱ་ག་ཏ། བེ་ར་ཡོ་གི་ནི། རུ་པེ་ཏ་ཡ། ཀ་མ་ར། ཀ་མ་ཏུ་མམ། འོ་ཡ། འོ་ཡ་དེ་གི་དེ་ན། ཨི་མ་ན། ཡ་ཏ་ཡ་མེ། སརྦ་སཏྭ། པ་རི་དྷ་ན་ཡ། ཨི་མ་ན། ནི་ཡ་ཏ་ཡ་མེ། ད་བསྙེན་པ་དམ་ལ་བཞག་པ་ན་ཕན་ཡོན་གྱི་སྒོ་ནས་དམ་ལ་བཞག་པ་ནི་མ་སོ་སོ་བ་ཞེས་པའི་གསུང་ལ་དངོས་གྲུབ་བརྒྱུད་པའི་བདུད་རྩི་ལྔ་ཡིས་དེ་ནས་ཞེས་པའི་བར་བྱུང་བས། ཛ་ཨ་མེ་ཏ་ཨུཏྟ་ཁ་ཏྲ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 ། སྔགས་ཀྱི་གསང་བ་སྣོད་མིན་ལ་མ་བཤད་ཟེར་བ་དེ་ད་དེ་རེད་ད། ད་ཞེས་པ་དེ་བསྟན་པ་རྒྱུད་ཀྱི་ཕྱག་དང་ནི་ལུས་ངག་ཡིད་ཀྱི་ངན་མ་རེད། ང་ལ་བསྙེན་པ་ཡིན་ཏེ། ཡོད་ན་རྒྱ་ཆེ་དང་ཉམས་མྱོང་བའི་ཉམས་མྱོང་ཡིན། རྒྱལ་བའི་སྐྱོན་ཉམས་པའི་གནས་སུ་མ་ཡིན་པའི་རྡོ་རྗེ་འཆང་། བཀའ་ལས་འགལ་བ་ལུས་པས་སོ་ཟེར་བ་ད་སློབ་མའི་ལག་པ་ནས་བཟུང་སྟེ། སྣང་མཛད་རྡོ་རྗེ། པྲ་ཏཱི་ཙ་བཛྲ་ཧོ། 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 སྣང་མཛད་རྡོ་རྗེ་རྡོ་རྗེ། ཅི་རེད། བྱང་ཆུབ་མ་ཐོབ་ཀྱི་བར་དུ་རྗེས་སུ་བཟུང་ཞེས། ད་དེ་གི་ནི་མེ་ཏོག་ཕྲེང་བའི་དབང་ཟེར་དེ་ཡིན་པ་རེད། མེ་ཏོག་ཕྲེང་བའི་དབང་། གཙོ་བོ་ཡིན་པས། འོ་ད་དེ་ནི་ལྷ་ཡི་སྤྱན་ལ་ཕོག་ནས་དེ་ལས་བདུད་རྩིའི་རྒྱུན་བྱུང་བར་གྱུར་པའི་རྣམས་ཀྱི་མིག་ལ་ཞུགས་པས་མིག་ཡེ་ཤེས་ཀྱི་སྤྱན་དང་འདྲ་བར་བྱིན་གྱིས་བརླབས་སོ་སྙམ་པའི་མོས་པ་མཛོད་ཟེར་དེ་འདྲའི་དགོངས་པ་བཞེས་ནས། སློབ་མའི་སྙིང་ག་ལ་ནི་མ་ལ་ངོ་འདྲ་བ་ལ་སོགས་ནི། དཀྱིལ་འཁོར་འཁོར་ལོ་གསུམ་བྱ་སྟེ། འདི་ནི་ཁ་གདོང་མ་སོགས་མ་མེད་འཁྲུལ་པ་སུ་ཡིན་པ་ཐུགས་ཀྱི་འཁོར་ལོ་འགྲོ་ལ་འཇུག་པ་ནི། བདེན་པ་འདི་ཀྱང་བདེ་མཆོག་ལ་ནི་བཀྲ་ཤིས་ཤོག་བཀྲ་ཤིས་གང་གིས་དྲན་པ་ཉེར་བཞག་བྱས་རྣམས་ནི། ཡང་དག་སྤོང་བ་རྫུ་འཕྲུལ་གང་མ་བྱུང་། བྱང་ཆུབ་མཆོག་གི་ཚོགས་ནི་རྩ་བདུན་ཡོངས་སུ། རྫོགས་པའི་བདེན་པ་འདི་ཀྱང་དུས་གསུམ་ལ་ནི་བཀྲ་ཤིས་ཤོག། བཀྲ་ཤིས་གང་ཡིན་གྱི་རིན་ཆེན་དགའ་ཀུན་མཛེས་པའི་ཆགས་མེད་གང་། སྒོ་མཚམས་མ་བརྒྱད་ཀྱི་སྐེ་བྲེས། དཔའ་བོ་རྣམས་ཀྱི་ཞབས་པ་ལས། དཔའ་བོ་རྣམས་ཀྱི་གཙུག་གི་གཟུགས་རྡོ་རྗེ་མ་ལ་སོགས་པ་རྣམས་ཀྱི་གཙོ་བོ་སྒྲུབ་པ་དང་བཅས་པ་རྣམས། གཙོ་བོ་དང་སྒྲུབ་པའི་དཀྱིལ་འཁོར་རྣམས་ཀྱི་དབང་བསྐུར་ཡི་གོ་མ་ཟད་རྣམས་ཀྱི་དེ་ནི་ཕྱག་གཡོན་དུ་སྤྲོད་པ་ལས་དེ་ནི་བདུད་རྩི་འབེབས་སྦྱང་བྱས་ནས་དྲིལ་བུའི་དབང་གི་ངོ་བོ་བདེ་སྟོང་ཡེ་ཤེས་མངོན་པར་སྐྱེས་སོ་སྙམ་པའི་ཡེ་ཤེས་མངོན་དུ་བྱས་པའི་དོན་དུ་གྲུབ་པ་དང་དེ་ཡི་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་བར་བྱས་སོ། སྟོང་པ་ཉིད་དུ་གྱུར་པའི་སྟོང་པའི་ངང་ལས། དཔག་མེད་པདྨ་དང་ཟླ་བའི་དཀྱིལ་འཁོར་གྱི་མདུན་དུ་སྒྲུབ་ལས་འཁོར་ལོ་སྒྲུབ་ཀྱི་རྩ་བ་ཡོངས་སུ་ཡབ་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་ཕྲག་པར་དབང་སྤྲད་པ། ཐུགས་ཀའི་ཧཱུྃ་གིས་མཚན་པ་མེ་ལོང་ལ་གཙོ་བོ་ཐ་མལ་ནས་ཐུགས་ཀའི་ཧཱུྃ་གི་འོད་ཟེར་བསྒོམ་པ་དང་འབྲེལ་བའི་ཡེ་ཤེས་པ་དང་ཅི་ཙམ་ལ་སོགས་པ། དེ་ལྟར་མེ་ལོང་བསྐུར་བའི་དགག་བྱ་སྤྲོས་བྲལ་གྱི་དྲི་མ་སྦྱངས་ཏེ་རིག་པའི། འདི་འབད་བྱ་ནས་འབད་པ་བྱེད་དགོས། ཁ་ཊྭཱཾ་ལས་བྱུང་བའི་བདུད་རྩི་ལུས་ཀྱི་སྡིག་སྒྲིབ་དག། སྐུ་ཡི་བྱིན་རླབས་ཐོབ། འཇམ་དཔལ་རིག་ལས་བྱུང་བའི་བདུད་རྩི་ངག་གི་སྡིག་སྒྲིབ་དག། གསུང་གི་བྱིན་རླབས་ཐོབ། ཚངས་སྐུད་ལས་བྱུང་བའི་བདུད་རྩི་གིས་ཡིད་ཀྱི་སྡིག་སྒྲིབ་དག། ཐུགས་ཀྱི་བྱིན་རླབས། འོ་ད་འདི་ཡི་དེ་ནི་ཧེ་རུ་ཀ་དེ་ནི་ཚོན་གང་ཞིག་རང་གི་སྙིང་གའི་ནང་དུ་ཞུགས་ནས་ནི། ལྷ་ཡི་ཡོན་ཏན་ཕུན་སུམ་ཚོགས་པ་ཐམས་ཅད་འབྱུང་བའི་གནས་གྱུར་པ་དེ། སྒྲུབ་ནུས་ན་ཚེ་གཅིག་ལུས་གཅིག་དང་མ་གྲུབ་ཀྱང་རྩ་ལྟུང་གིས་མ་གོས་ན་སྐྱེ་བ་16་ལ་དེ་ནི་རྡུལ་ཕྲ་རབ་ཀུན་ལས་རྒྱལ་ཞིང་བདེ་ཆེན་ཐར་པའི་རྡོ་རྗེ་མཆོག་ཏུ་ཞུགས་པ་དང་ཉེ་བ་ཡིན་ནོ་ཟེར་ཞིང་འོ་དེ་དེ་རེད། དེ་ནི་ན་ཕྱིན་པ་ཐུབ་པའི་གོ་འཕང་ཐོབ་པ་ལ་མེད་མི་རུང་བའི་དེ་ནི་རྡོ་རྗེ་སློབ་དཔོན་གྱི་དབང་དེ་ནི་དཔའ་བོ་འཁོར་ལོ་སྡོམ་པ་དང་དེ་ནི་གཉིས་སུ་མེད་པ་ཞིག་ད་ལྟ་ཇི་བཞིན་གོ་བ་ཞིག་ད་ཁྱད་པར་དུ་གསང་བའི་རྫོགས་པ་ནི་རྫོགས་པ་གང་ལས་བྱུང་བ་ནི་མི་རུང་ཀུན་ཏུ་སྒྱུ་མའི་སྟོན་པ་འབྲས་བུ་སངས་རྒྱས་ཀྱི་དེ་ནི་ལོངས་སྤྱོད་རྫོགས་པའི་སྐུ་རུ་གྱུར་པའི་སྐལ་བ་ཅན་དུ་ལྡན་པར་བྱས་སོ། གསུམ་པ་གཞི་ལུས་ཡེ་ཤེས་ཀྱི་དབང་བསྐུར་དུ་འོ་ད་རིག་མ་མཚན་ཉིད་ཚང་བ་དང་བཅས་པ་ལུས་ལོངས་སྤྱོད་དང་བཅས་པ་མགོ་བོ་ཉམས་དང་བཅས་པའི་སྒོ་ནས་མཎྜལ་ཞིག་མཛད་པར་ཞུ། ད་བཅོམ་ལྡན་འདས་ཧེ་རུ་ཀ་དང་དབྱེར་མེད་པའི་དོན་འགྲོ་བ་རྣམས་ཉོན་མོངས་པ་ཞི་བའི་ཕྱིར་དུ་བྱེད་པ་ནི་མདོ་སྔགས་ཀྱི་ལམ་འདི་གཅིག་གྲོགས་གཅིག་སུ་འགྲོ་བ་དང་། སངས་རྒྱས་ཀྱིས་གསུངས་པའི་གསུང་རབ་བཅུ་པོ་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་ཆ་རྐྱེན་དུ་ཧྲིལ་གྱིས་འགྲོ་བ་གསུང་རབ་མ་ལུས་པ་གདམས་ངག་ཏུ་བྱ་བ་སོགས་ཀྱི་དགོས་པ་ཤིན་ཏུ་ཆེ་ལ། དེ་ལྟ་བུའི་དབང་ཐོབ་ནས་ཨ་ནི་བསྙེན་སོགས་སྔོན་དུ་འགྲོ་བའི་སྒོ་ནས་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་ཟབ་མོ་ལ་འབད་པ་ཆུ་བོའི་རྒྱུན་བཞིན་དུ་བསྟེན་དགོས་པ་དང་། དེ་ཡང་དམ་ཚིག་སྡོམ་པ་རྣམས་མིག་གི་འབྲས་བུ་ལྟར་ལེགས་པར་བསྲུང་བ་གཞིར་བཞག་པའི་སྒོ་ནས་ཚེ་འདི་ཉིད་ལ་མཆོག་གི་དངོས་གྲུབ་བརྙེས་པའི་ཐབས་ལ་འབད་དེ་ཐུགས་ཉམས་སུ་བཞེས་དགོས། འོ་དེ་ཡག་ཅིག་ཉམས་ལེན་གྱིས་མ་འཆུགས་ན་ཡི་དམ་འདི་ནི་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་ཆེ་ཞིང་ཕྱི་ཡི་དཔའ་བོ་དང་དཔའ་མོ་གྲོགས་མཛད་པའི་ལམ་གྱི་བགྲོད་པ་མྱུར་བ། དབང་པོ་རབ་ཚེ་འདི་ལ་མཆོག་གྲུབ་པ་དང་། དེར་མ་ཐག་གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། འོ་ད་དེ་ནས་ཡང་ནི་སློབ་མ་དང་གཙོ་བོ་ཐ་མི་དད་པའི་ཞབས་དྲུང་དུ་དཔལ་འཁོར་ལོ་སྡོམ་པའི་སྤྲུལ་པ་ལམ་གྱི་རིགས་འདྲ་ཡི་དཀྱིལ་འཁོར་དུ་དབང་བཞི་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འབུལ་བ་ཟེར་ནི་ཡིན་ཙང་། ད་དེ་རིང་གི་དེ་ནས་ཆོས་ཚན་རྒྱས་པ་དུ་འགྲོ་བ་བྱས་དེ་རེད། ད་སང་ཉིན་དེ།